ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་བརྗོད་ག་ཞིག Welcome back to my channel. ད་ད་རིང་བརྙན་ཐུང་བཟོས་དེ་ཡང་དེ་སི་པེ་ཤལ་དུ་ཕིལ་བྱེད་ཅིག་ཨ་ནི་བཟོ་ངེས་རེད་ཁྲོ་ཟེར་ར། ག་ཅིག་ལབ་ན་ད་རིང་གི་དེ་ཡ་ཀལ་ཀི་ལ་ནི་ང་གྲོགས་མོ་ཅིག་དེ་ཀལ་ཀི་ལ་འབྱོར་སྐོར་ར། ཨ་ནི་ང་འོན་ཏེ་ཨེར་པོར་ལ་ནི་ང་རི་སིབ་བྱེད་ག་འགྲོ་དེ་མོ་ལེན་ག་འགྲོ་དེ་ཡོད་ར། ད་གྲོགས་མོ་དེ་སུ་རེད་ལབ་ན་ནི་ཁ་སང་ངའི་ག་ཅིག་སབ་སི་ཀ་རའིབ་ཡིན་ན་ཁ་སང་ང་ལ་སར་པ་རའི་ཛི་གིཕ་ཨན་བོག་སིང་བྱེད་རྒྱུ་ཅིག་མཐོང་ཡོད་ཀྱི་རེད། ངའི་ག་ཅིག་ཆེ་ནལ་ནང་ལ་ཝི་ལོག་བརྙན་ཐུང་ཅིག་མཐོང་ཡོད་ཀྱི་རེད། ཨ་ནི་འུ་ནི་ཅ་ལག་དེ་བསྐུར་མཁན་གྱི་གྲོགས་པོ་གཉིས་ནང་གྲོགས་མོ་གཅིག་དེ་ད་ད་རིང་ང་ཚོ་དེ་ཀལ་ཀི་ལ་འབྱོར་སྐོར་ར། ཨ་ནི་འོ་ཕྱིན་ད་ང་མོ་ལེན་ག་འགྲོ་དགོས་བསམ་སོང་། ད་ལྟ་ང་དགེ་ལགས་མོ་ར་ལེན་ག་འགྲོ་ས་ནི་མོ་ར་སྒུག་བསྡད་ཡོད། ཕྱི་ལོགས་ལ་གནམ་གཤིས་ཧང་སང་ཡ་གྲང་མོ་འདུག་ར། ཨ་སྙིང་རྗེ་མོ་དེ་ཡ་དང་པོ་སླེབས་དུས་ཙམ་པ་ད་མོ་སྙིང་རྗེ་སུ་ཊར་མཐུག་པོ་ཚོ་གྱོན་ཡ་ཡོད་ཀྱི་མ་རེད། ཨ་ནི་འོ་ཕྱིན་ནས་ང་རང་གི་ད་སུ་ཊར་ཨེག་སར་སའིཛ་མཐུག་པོ་ཡོད་ཀྱི་ཅིག་ད་མོ་ལ་འཁྱེར་ནས་འགྲོ་གི་ཡོད། ཡིན་ནའི་གྲང་གི་ད་རེད་བསམ་གྱི་མི་འདུག་ཡ། ཨོ་ད་ད་ཨེར་པོར་ལ་སླེབས་སོང་ར། ཨ་ནི་དགེ་ལགས་ནི་ད་ལྟ་མོ་ར་སྣུམ་ཅིག་བླུགས་ཡིན་ལབ་སོང་ར། ད་ལྟ་དེ་སྔ་དྲགས་འདུག་ང་ཚོ་ཡ་ལྷོད་ལྷོད་བྱེད་དེ་ཡིན་པ། མོ་ད་ལྟ་གནམ་གྲུ་མར་བབས་རྒྱུ་རེད། ད་པེ་ཊོལ་པམ་ལ་ཁོ་པེ་ཊོལ་བླུགས། འདི་ནས་ཡ་ཕྱིན་འགྲོ་རེད། ང་ཕྱི་ལོགས་ཐོན་ལ་ཟེར། ཕྱི་ལོགས་ཐོན་པའི་གནམ་གཤིས་ཨེ་འདྲ་གྲང་མོ་འདུག་ང་ཐོན་མིན་ལབ་པ། ང་ནང་དེ་དེ་ཡིན་ལབ་པ་ནང་ལོགས་ལ། ཨ་ནི་མོ་ལི་དེ་ངས་ཐོན་དགོས། ང་ཨེག་སའི་ཊེཌ་དཔེ་འདུག་ད་ཨེག་སའི་ཊེཌ། ཐོན་ལེ་དེ་ལ་གེཇ་ཇ་མ་ཤིག་ལ་གེཇ་དེ་དེ་ལི་ར། འོ་དེ་མོ་ཝེན་ཁོ་ཝར་ནས་ཚུར་ལི་གོ་ར། ད་གུ་དེ་མོ་གི་ཕ་ལའིཊ་དེ་ཌི་ལེ་རེད་ད། དགེ་ལགས་ང་གཉིས་སྔ་བོར་ཤི། ཁོ་སྙིང་རྗེ་དགོང་དག་ལས་ཀ་བྱེད་འོ་ར་གཉིད་ཤོར་ཤི། དེ་ཉག་གཅིག་ཡིན་པ་ཁོ། ང་ཚོ་དེ་ཨ་རའི་ཝལ་གོ་རམ་གུ་དེ། ལ་གེཇ་ཝེ་མཛེས་མ། ཇོ་ལ་གཅིག་ལེན་འདུག་ཇོ་ལ་གཅིག་ལེན། ལེན་དེ་ཇོ་ལ་དེ་ཚང་མ་ང་ཞིག་མ་ལྟ་ལེན་དེ་མི་གཅིག་ལེན་ང་ཇོ་ལ་ཆེ་མེད་ལེ། ཝེ་ད་རིག་ལྡན་ལ་ད་ད་ག་འདྲ་འདུག་སྐྱིད་འདུག་ཆུ། ད་མོ་ད་ལྟ་རྐང་པ་གྲང་དུས་ཀྱིར། ཨ་ཡོ། -33ལ་ལེན། ཨ་ཡོ་ཇོ་རི། ད་མོ་བཏུམ་འདུག་ད་མོ་གྲང་ནས་ཤི་འདུག་ང་ཚོ་མོ་ཊ་ལེན་ག་འགྲོ་དེ་ཡ། མོ་ཊ་ཕི་རི་པར་ཀིང་ལ་པར་ཀ་བྱེད་ཤེས་རེད། འདི་ཟླ་བ་རྫོགས་རྫོགས་བར་དུ་ཕི་རི་པར་ཀིང་ལ་པར་ཀ་བྱས་རེད། ད་རིང་ཕར་སི་ཊའིམ་མོ་ད་མོ་ལ་ཁྲིད་འགྲོ་རེད་ཤི་ར། ཨེག་སའི་ཊེཌ་ད་རྡོག་རྡོག་ཨ་ཡོ་ཇོ་རི་ཤི། ཨ་ཡོ་ལུང་པ་འདི་ལ་གྲང་མོ་འདུག་ལ་སི་མོ་ཡ། ད་ང་ཚོ་ལས་ཀ་ཕྱེད་ཀ་ཚར་ཚར་ར། ལས་ནི་ལས་ཀ་ཕྱེད་ཀ་ཚར་ཚར་ད། ད་ལས་ཀ་དེ་ག་རེ་ལབ་ན། གནམ་གཤིས་གྲང་མོ་ཡོད་ཙང་མོ་ཅིག་ད་སྙིང་རྗེ་ཇ་ཀེ་ཊི་དང་བུ་ཊི་དང་འདི་ཉོ་འགྲོ་རེད། ཨ་ནི་འདི་ཇུ་ལ་ནི་ཁ་ཆེ་རེད། ཨ་ནི་འགྲོ་རེད་ལས་ག་འགྲོ་རེད། གཡོག་པོ་གཡོག་པོ་འགྲོ་གཡོག་པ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 ོ་འགྲོ། ཏུ་རུ་བུ་ཉོ་བས་ཏུ་ཏུ། ཨོ་ཁེ། ད་ད་རིང་ང་ཚོ་ཤོ་པིང་བྱས་རེད། ཨ་ནི་མོ་རང་འགྲེལ་བཤད་རྒྱག་གི་རེད། ག་རེ་ག་རེ་ཉོས་ཡིན་པས། ང་ཅི་ཀེམ་ར་མེན་མོ་བྱས་ཡིན་ས། ཨོ་པོ་ཟིཊ་རེད། ང་ཀེམ་ར་མེན་བྱས་འདུག་ལ། ཨིན་ཇི་འདི་གི་དང་ཅོ་གི་ལས་ཉན་པ། དེ་བུ་ཊི་འདི་ཉོས། How is it? ལ། ཨོ་སི་རེ་གི། ཀར་ཆེ་ཀར་ཆེ། ཨིན་ཇི་མོ་པེ་ཉོས་ཡོད་ན་འདུག་ཨིན་ཇི་ང་རང་རང་སྡོམ་བཅུག་ར། I really like it and thank you so much, Tiki. ཨིན་ཇི་མེད་དུ་བོད་སྐད་གཅིག་པོ། ང་སབ་སི་ཀ་རའི་བར་ལ་བོད་སྐད་མ་རྒྱག་འོ་མར། ཨ་ལེ། ཐུགས་རྗེ་གནང་ཏི་ཀི་ལ་མོ། སྙན་པ་ཡོད་མོ་བུ་ཏྲིས་ད་ཆུ་ཚོད་ང་ལ། མིང་གང་ཚ་ལ་བ་ནས་ཉོ། ཨ་ནི། དེ། ཨིན་ཅི་མོ་ད་ང་ལ་ཀོཊ་གཉིས་དང་པ་ཉོས་ཏེ་ག་གཅིག་དེ་ཉོས་ས་དེ། དེ་ད་ང་ཡ་ཡུ་ནང་འགྲོ། ཡ་ཡུ་ནང་འགྲོ་ང་། ཨ་ནི་ར། གཅིག་དེ་ཉོས། དེ་ར་ང་དཔེ་མ་སྲིད་ངས་ནང་འགྲོ། མི་ཉོ་བས་ཤི་ཡ། དེ་ཡ་ཡུ་ནང་འགྲོ། ཨ་ནི་དེ་ཚོ་སྤུ་ཚོ་དཔེ་དེ་འདུག་ཁ་ལོར་ཡ་ཡུ་འཇམ་པོ་ཞིག་རག་ཡ། ཨ་ནི་བུལ་ད་ཚང་མ་ཨིན་འགྲོ། ད་ལྟ་ང་སྐྱིད་པོ་བཏང་སོང་། ད་ང་གང་གི་ལ་འཆམ་གང་གི་ལ་མཆོང་གང་གི་ལ་སུན་ཕྱིན་བསྡད་འདི་གིན། ཨ་ནི་ཨོ་ཁེ། འདི་ཨིན་ཇེ་ད། ཡ་ང་ཚོ་འགྲོ་ཡ་གཟུགས་པོ་ཨུ་ད་ཡོད་མ་ར་གྲང་ཆོ་ཆོ་ར། ཡ་འདི་འདྲ་ཁྱེར་འོང་ད། དེ་ཚོ་མོ་རང་ཉོས་རྒྱུར། That's her own choice. ནང་ལ་ནང་འཇམ། ང་ཚོ་མེན་འདི་ཇེ་ཀེཊ་དང་བུཊ་འདི། ང་ཊི་ཤར་ཊི་ང་རང་ཨིན་ཇི་མུ་ཤི་ར། ནང་ཁུ་མུ་ཁྲུལ་ར་ཁུ་མུ་ཁྲུལ་ལ་ལ་ཤི། ཁུ་མུ་ཁྲུལ་ལ་ར་ཧང་གོར་སང་ཡོད་ཅེ་ཤི། ཨིན་ཇི་མུ་ར་སི་ཏི་ད་ང་ར་ད་ལམ་ས་དོམ་ཤེས་པ་སའི་ཁོ་ར་མ་ད་ཆེ། ཨ་ནི། དེ་གའི་ནང་འཇམ་རེད་ར། ནང་ལོགས་བུ་ལ་ཁྱེར་ཡ་གོས་ཐུང་ཇིན་གོས་ཐུང་ནང་ལོགས་ཁྱེར་ཡ། ཨ་ནི་དེ་ཇིན་གོས་ཐུང་གཅིག་ཉོས་པ། ཇིན་གོས་ཐུང་ང་ཁྱེར་མི་འདུག་ཡ་ཡོད་ཤི། ང་ཨིན་ཏི་ཀམ་ཕོར་ཊེ་བལ་ཇིན་གོས་ཐུང་གཅིག་ཡོད་དེ་ར་ཡ། དེ་ཁུ་མི་འདུག་ཨ་ནི་དེ་ཡང་དེ་དེ་དང་ཨོམ་ཆི་ན་དེ་མེད་ཡིན་ན་ད་དེ་སོབ་ད་གཅིག་པོ་རུ་ཤི་ཐོང་སོང་ངས་ཉོས་ཤེས་ཡིན་པ། ཨ་ནི་ད་ག་རང་རེད། ཨ་ནི་འདི་གི་ལ་མོ་དང་ཅོ་གི་ལེ་ཐུགས་རྗེ་གནང་། And please like. ལེ་རེ། ད་ང་མོ་ཡུ་ཊུབ་ལ་ཨེ་ཌི་ཊིང་བྱེད་བར་ད། And please like. Share. Hello, and please like, comment, share and subscribe. ཏི་ལིང་། ཡ་དེ་ད་ཏི་ལིང་ངོ་ར་ལ་སྟ་ད་ཀོན་ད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 ། མ་ལོ་མ་ཤེས། ལུ་ཡར་ད་ཚོ་ར་ནེ་ཅུ་རལ་ད་ཚོ་ལུ་ཡར་ད་ཚོ། ཨ་རོ་ཡ། ད་ག་རང་རེད་ར་ང་ཚོ། ང་རང་གིས་ད་གང་ཐུབ་ཐུབ་ང་རང་བྱེད་དགོས་བསམ་སོང་། ཨ་ནི། ཨ་ནི་གང་ཐུབ་ཐུབ་བྱེད་ཟེར། ཨ་མ། ཚེ་དང་དགེ་བའི་ཕྱིར། ཚེ་དང་དགེ་བའི་ཕྱིར། ཚེ་དང་དགེ་བའི་ཕྱིར་ཟེར་ཤི། ཇོ་བོ། ང་ཚོ་གྲོགས་མོ་ཆ་བོ་རེད་ཡ། ང་དེ་ཕི་རི་འདི་སྐོར་ད་ཡིན་དོ། ཨོ་སེ་ཁེ། ཨ་ཤ་ཀེ་ད་ད་ཆི་གི་ལེ་གི་རོ་ཆ་སྟ་འདི་ཙ་མ་ཆ་སྟ། ལ་ཆེ། ཇོག་ཇོག་རུ་ལག་དེ་ལོ་ཁྱོད། ཡིན་ཆེ། འགྲོ་རེ་བའི་ཇ་མེ་ཏར་ཆི་ག་ཆ་མ་ཆ། ད་ཉོ་ཤ་ཉོ་ཤ། ཆ་མ་ཆ་འགྲོ་དགོས་པས། ལེ་ཁྲེ་ལེ་ཇོག་ན། ད་ལས་ཀ་ཚར་གོ། ལས་ཀ་ཡོད་དུས་ཙམ་པ་ལ་མོ་འཆམ་ཁ་ཞེ་དྲག་ཁྲིད་རག་མི་འདུག་ད་ལས་ཀ་ཚར་ནས་དགོང་དག་ད་ལྟ་ཆུ་ཚོད་8་པ་ཙམ་རེད་ཤག་ཨ་ནི་མོ་ད་ག་བསྡད་བསམ་ནས་དེ་མོ་ད་ག་ཁྲིད་ལ་ཡིན་པ། དེ་ལ་ཡང་མི་ཚང་མ་སྐྱིད་འགྲོ་དང་སི་ཊི་ཧོལ་ལ་ཡ། མོ་ངན་དྲང་གི་འདུག་ས། ད་དྲང་གི་འདུག་ལ་ད་དྲང་མི་འདུག་ས་ཧང་འདྲ་སང་ནས། ད་ལ་ད་ག་རེ། ད་དྲང་གི་མི་འདུག་ད་ད་ད། ད་ད་གང་ངས་གྲོགས་པོ་ཆགས་ས། ཨ་ཡ་གང་ཡིན་ནི་བཏང་འདིར་དང་ང་གཉིས་སྨྱོན་མ་རོ་འཆམ་འདིར་འདིར། སྐྱིད་ད་ཆེ་ཤི་ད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 ། ངན་དྲང་འདིར་ད་ཇ་ཀེ་ཊི་པུ་ར་པིན་ད་ཨེག་ཊིབ་ཞུ་ཆ་ཤ། འགྲོ་འགྲོ་བས་ད་འགྲོ། དེ་ས་ཆུ་ད་ཚར། ས་ཆུ་ད། ཡ་ར་ཨོ་ཡ་ར། རྒྱ་གར་མ་རེད་ངས་ཚོ་དེ། གསོལ་ཇ་ཅིག་གསོལ་ཇ་ཅིག་མཆོད་ཡ། ཨེ་འདྲ་ད་ཨེ་འདྲ་མ་བྱེད་ཡ། ཉ་བསྡད་ཤོག་བསྡད་ཤོག་གསོལ་ཇ་ཅིག་མཆོད་རོགས་བྱེད། གང་གི་གསོལ་ཇ་རེད། ཨོ་ཨོ་ཨོ་ཀའི་ཚ། ད་ད་རིང་ག་ཅིག་བརྙན་ཐུང་འདི་ད་མོ་སི་ལི་ད་མོ་ཀལ་གི་ལས་རྒྱུ་གོ་ཅིག་གྲུབ་འགྲོ་རེད་ར། ཡིན་ན་ཡང་ཤོར་ཤོར་ཤོར་ཀི་ལིབ་ཤོར་ཤོར་ཤོར་ཕྱིན་ནས་ནི་ད་མདོར་བསྡུས་རོ་ཅིག་སྟོན་བྱས་ཡོད་ར། ད་ད་ལྟའི་ཆ་ལ་ད་མོ་ད་ལྟ་ཀལ་གི་རི་སླེབས་ནས་ད་བདུན་ཕྲག་གཉིས་པ་དེ་འགྲོ་རུ་འདུག་ར། བདུན་ཕྲག་གཉིས་སུ་འགྲོ་རུ་འདུག་བདུན་ཕྲག་དང་པོ་ལ་ང་ཚོ་ད་མོ་གོ་ཅིག་ཤུ་གུ་བཟོ་ཡ་ན་རེ་ག་རེ་ན་དེ་འདྲའི་འགྲོ་ཅིག་ཕྱིན་ནས་ནི་འགོར་སོང་ར། ཨ་ནི་བདུན་ཕྲག་གཉིས་པ་ད་ད་རིང་ད་ལྟའི་ཆ་ལ་ཨ་ནི་མོ་ད་ད་རེ་ཛུ་མི་འགྲོ་བཟོས་ད་ང་ཚོ་ལས་ཀ་འཚོལ་ད་འཚོལ་བཞིན་པ་ཡིན་ར། ཡ་མོ་ལ་ཡ། འདི་དང་མཉམ་དུ་མོ་ལ་དེ་ནས་ཡ་ད་སའིཌ་བིའུ་ད་ད་དེ་རྩ་གཡས་གཡོན་རྩ་དེ་བ་ལ་ནི་འཆམ་འཆམ་འགྲོ་ཁྲིད་འགྲོ་ཨ་ནི་གོ་སྐབས་འགྲོ་ར་སི་ར། ནི་སྤྱིར་བཏང་གི་ད་གྲོགས་པོ་གྲོགས་མོ་ལ་དུས་ཙམ་པ་ལ་ར་སྐྱིད་པོ་བཏང་དུས་ཙམ་པ་ལ་ད་རོགས་པ་བྱེད་ཐུབ་ནི་རེད་མ་ཐུབ་ནི་རེད་ཁྱད་པར་ཞེ་ཞེ་དྲག་ད་འགྲོ་གི་མ་རེད་ཡ། ཡིན་ནའི་ཡང་ད་སྡུག་པོ་ཁྲིད་དེ་ད་དཀའ་ངལ་ཡོད་དུས་ད་རོགས་སློང་དུས་རོགས་པ་བྱེད་དེ་ལ་དེ་རོགས་པ་དགོས་ཡོད་དུས་ཙམ་པ་ལ་ནི་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ལབ་ནི་ལབ་ངེས་འགྲོ་སི་ར། སྤྱིར་བཏང་མོ་དེ་ཡང་ཡོང་གི་ཡོད་ལབ་དུས་ཙམ་པ་ང་ལ་ཁ་པར་བཏང་དུས་ཙམ་པ་ལ་ནི་ང་རང་སེམས་པ་ལ་བསམ་སོང་། ཨོ་ད་ མོ་དེ་སླེབས་ན་མོ་ལ་ངོ་ཤེས་པ་ང་མ་གཏོགས་ཡོད་མ་རེད་ཟེར་ཡ། ད་ང་གཉིས་གྲོགས་མོ་ཆུང་དུས་ནས་གྲོགས་མོ་རེད། ཀེམ་གཅིག་པ། གཞིས་ཆགས་གཅིག་པ། སློབ་གྲྭ་གཅིག་པ། ཚང་མ་མཉམ་དུ་འགྲོ་དུས་ཙམ་པ་ལ་ད་མོ་ང་དེ་ལ་འདི་འདྲ་ཅིག་སླེབས་ཀྱི་ཡོད་ལབ་དུས་ཙམ་པ་ལ། ང་རང་སེམས་པ་ཚོར་བ་འོང་དེ་ལས་ཨོ་ཁེ། ད་མོ་ལུང་པ་གསར་པ་ཅིག་སླེབས་དུས་ཙམ་པ་ལ་མོ་ལ་ངོ་ཤེས་པ་ང་མ་གཏོགས་ཡོད་མ་རེད། ད་ང་རང་གིས་མ་བྱེད་ན་སུས་བྱེད་ཀྱི་རེད་ལབ་ཡ་ཅིག་རོགས་པ་མ་བྱེད་ན་སུས་བྱེད་ཀྱི་རེད་ལབ། ང་རང་ངོས་ནས་ད་གང་ཐུབ་ཐུབ་ཐུབ་ཞིག་ད་བྱེད་བཞག་ཡོད་ར། ད་ཧ་གོ་མ་སོང་དེ་ད་རོགས་པ་རོགས་ཅིག་ཕན་ཐོགས་ཡོད་ཐོགས་མེད་དེ་ད་ང་ཧ་གོ་མེད་ར། མོ་ལ་ཡ། ཡིན་ནའི་ཧོབ་ཧྥུ་ལི་ད་མོ་དེ་སླེབས་ནས་ད་ངའི་ད་ལྟ་སྡེ་བ་ག་ཅིག་འགྲོ་སྟངས་དང་དེ་ཚོ་པུ་ར་ངས་མོ་ལ་ད་ལབ་བཞག་ཡོད། ད་ག་ལེ་ག་ལེ་མོ་ཁེ་ཆ་ཨབ་བྱེད་དུས་ཙམ་པ་ལ་ནི་ང་རང་གི་སེམས་ལ་རེ་བ་དེ་ག་རེ་ཡོད་ལབ་ན་མོ། དེ་ལ་ཡང་མོ་རང་གི་མི་ཚེ་འདི་ང་ལས་དྲག་ག་དང་ང་ལས་ཡག་ག་ཆགས་ཡོད་ཀྱི་སྨོན་ལམ་དང་ནི་རེ་བ་ཡོད་ལབ་ནི་ལབ་ངེས་ཐོས་སུ་ཡ། ད་ང་རང་སེམས་པ་ལ་ཨེ་འདྲ་བསམ་གྱི་འདུག་ར། རོགས་པ་བྱེད་ཡས་བརྗོད་མ་རེད། ཡིན་གཅིག་མིན་གཅིག་རྒྱུ་དང་པི་ཤ་དང་གསེར་གཏེར་འདི་འདྲ་བསྟན་ནས་རོགས་པ་བྱེད་དགོས་ཡས་བརྗོད་མ་རེད། རོགས་པ་བྱེད་ཡས་ཀྱི་བྱེད་སྟངས་ལམ་ཁ་འདྲ་མི་འདྲ་ཡོད་རེད་ཡ། ཨ་ནི་ལམ་ཁ་ག་རེ་རོགས་ཅིག་ཅུས་བྱེད་ནས་ར། རོགས་པ་བྱེད་སྤུས་དག་པོ་བྱས་དེ་ནི་གལ་ཆེན་པོ་རེད་ཤག་ལབ་ནི་ང་རང་གི་བསམ་ཚུལ་ད་ཡང་ང་ཞེ་པོ་ཡག་པོ་དེ་འདྲའི་ལ་འོ་མ་རེད། ད་ང་རང་གི་བསམ་གྱི་འདུག་ར། དེ་འདྲའི་ཨ་ནི་ད་ལྟ་དེ་ལ་ཡ་ཅིག་ཅིག་མོག་མོག་མང་པོ་བཤད་སོང་། ན་མ་འགྲོ་ན་དེ་ནས་ངས་དེ་ནས་ཏག་ལ་བཏང་ཡར་ད་ར། འོ་འདི་བྱས་ད་ལྟ་ལ་རྒྱ་ཟུག་པ་ར། ད་ང་རང་བསམ་ཚུལ་རེད། ང་ཡ་སྔོན་མ་ཨེ་འདྲ་ཡག་པོ་འདི་གས་མེད་ཡོ། མེད་དུས་ཙམ་པ་ད་ང་རང་ལ་གྲོགས་པོ་གྲོགས་མོ་ཡག་པོ་རག་དུས་ཙམ་པ་དེ་ལ་ཡ་དཔེ་ལྟ་བྱས་ད། ང་རང་ཡིན་ནའི་རྒྱུ་མ་ང་རང་མི་གཞན་པ་ཅིག་ལ་ཕན་ཐོགས་ན་བསམ་ནས་ཁོང་ཚོ་ལ་དཔེ་ལྟ་ནས་ང་བྱེད་དགོས་ར། ད་འོ་ནས་འགྲོ་ང་ལ་དཔེ་ལྟ་ནས་ཡང་མི་གཞན་པ་ཡིས་ཕྱིན་ན་ཡག་ཤོས་བྱས་ར། མ་ཕྱིན་ནས་ཁྱད་པར་ཁྱད་ཡོད་མ་རེད། ཨ་ནོ་འདི་ད་གྲོགས་པོ་གྲོགས་མོ་ལ་གཅིག་གཅིག་རྐང་པ་འཐེན་རེས་མེད་པ་བྱས་གཅིག་གཅིག་རྒྱབ་སྐྱོར་བྱེད་རོགས་གནང་ལ་ལ་ཡི་གྲོགས་སོང་། ད་རིང་གི་བརྙན་ཐུང་འདི་ལ་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལ་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་ཡང་སྒོ་ནས་མཇལ་ཡོང་། Until then, take care, stay safe. Bye bye. सच्ची दोस्ती की परिभाषा ही यही है कि दोस्त ऐसे हों जो हालात बदलने की ताकत रखें। हालात बदलते ही दोस्त बदल जाएं, वो दोस्त नहीं।